རིག་འཛིན་རྡོ་རྗེ་གཙོར་བྱས་པའི་གི་དེ་ནས་བོད་ཀྱི་ད་ན་གཞོན་ཁ་ཅིག་དབྱིན་ཇི་ལ་ཤ་རེ་སློབ་སྦྱོང་བྱས་ནས་སོང་ནས་དེ་ནས་ཚ་ཚ་འོང་ནས་ད་ཆུ་ལོག་དེ་བརྒྱབ་ལ་རེད། ལྷ་ས་དོག་སྡེ་ཕུ་ཟེར་ལ་རེད། འདི་ས་ཆ་འདི་གི་མིང་ཟེར་དགོས་ན། ད་དཔེར་ན་དེ་འདྲ་བའི་སྒོ་ནས་ལོག་འདྲེན་འདྲ་བའི་སྒོ་ནས་ད་ལོ་བརྒྱ་བཅུ་མེད་བཞི་སོང་འགྲོ་ལ་རེད། ད་དེའི་གན་ནས་དེ་ནས་བོད་ཉི་མ་ལྷ་ས་ལ་དེ་ནས་པོ་ཏ་ལ་དང་དེ་ནས་ནོར་བུ་གླིང་ཁ་དང་ད་དེ་སོགས་ཁ་ཅིག་ལ་དེ་ནས་གློག་འབར་ཡ་སོང་བ་དེ་འདྲ་རེད་ཨ། ཁྱེད་རྣམ་པ་ཐམས་ཅད་ཀྱི་བསམ་བློ་ཐོངས་ཤོག་ར། དེ་ནས་ང་ཚོ་གི་མེས་པོ་གོང་མ་རྣམ་པ་ཐམས་ཅད་ནི་དེ་ནས་ལས་ལ་བརྩོན་ཞིང་དཔའ་ངར་ལྡན་པ་ཟེར། ད་ཁོ་སློབ་སྦྱོང་ག་རེ་བྱས་ན་ཁོ་རང་གི་དེ་ནས་ཏག་ཏག་ཤེས་ཐུབ་པ་དེ་རེད། དེ་ལ་ནུས་པ་དེ་དེ་ལ་འཇོན་ཐང་དེ་གང་ག་ལོ་ཡོད་བ། ད་དཔེར་ན་དེ་འདྲ་རེད་འདུག་རེད། ངེས་པར་ཅན་ཅིག་ཧ་གོ་དགོས་ལ་རེད། ཧ་མ་གོ་ཚར་ན་དེ་ནི་དངོས་གནས་དྲང་གནས་ཀྱི་ཆེ་ང་ཡི་སེམས་ཡིན་རྗེས་ནི་མི་ཤེས་ལ་འོང་དུ་དེ་ལ་ཡི་ཤེས། ད་ཁྱེད་རྣམ་པ་ཐམས་ཅད་ཀྱི་དེ་ནས་ཅི་ཟེར་ཤོག་ར། ཁོར་ཡུག་དེ་དེ་ནས་ཅི་ཟེར་ཤོག་ད་དེ་ནས་མ་ཞལ་ལ་འགྲོ་ཨ། ཞལ་ལ་འགྲོ་ཨ། ལྕགས་དེ་གི་ལ་བཙལ་དུ་ཤོག་ར་ཨ། ད་གནའ་སྔ་ཚེ་གི་ངོ་མ་ལྕགས་ནག་རྫོགས་རྒྱུ་དེ་གི་ལ་ཅི་འདྲ་ཧ་མི་ད་ལེ། རྒྱུ་གི་སྤུས་ཀ་རེད། རྒྱུ་ཆ་དེ་ཚོ་ལ་ཅི་འདྲ་ཧ་མི་ད་ལེ། ད་དཔེར་ན་དབྱིན་ཇི་ནས་ས་ཤ་རེ་ཡ་ན་ཚ་ཁོང་འོང་ར། ཁྱེད་རྣམ་པ་ཐམས་ཅད་ཀྱི་བསམ་བློ་གཏོང་ཤོག་ད། རྟ་ལ་བརྐུས་ཡོད་ཀྱི་རེད་ཟེར། ཁྱི་ལ་བརྐུས་ཡོད་ཀྱི་རེད་ཟེར། ཡང་ན་མི་གིས་གོ་ཡོད་ཀྱི་རེད་ཨ། ད་ང་འདྲ་ཡིན་ན་དེ་རིང་ཁྱི་ཡ་མཚན་ཤེས་ཏེ་ས་དབྱིན་ཇི་ལུང་པ་ནས་ད་སྐབས་དེ་དུས་འབྲི་ཆུ་བའི་སྒོ་ན་དེ་ནས་རླངས་འཁོར་ལམ་དུ་དེ་སོགས་ག་གེ་ཅན་མེད་པའི་སྐབས་ནས་ད་འདི་ཆུ་འབྲི་ཟེར་ནས་མི་གི་ཚ་དབུ་འདྲེན་བཟོས་ཡོད་ཀྱི་རེད་བསམ་ཡ་མཚན་སྐྱེ་གི་འདུག་ཨ། ཨོ་ཡ། ད་ཁྱེད་རྣམ་པ་ཐམས་ཅད་ནས་ཤོག་ར་ཨ། ཁོ་རྡོ་ཤ་དེ་སོགས་ལ་བཙལ་དུས་ར་ཨ། དེ་རིང་འདྲ་བའི་སྒོ་ན་ད་ས་རྐོ་འཁོར་འོག་ལ་མ་རེད། ས་འདེམས་འཁོར་འོག་ལ་མ་རེད། དེ་རིང་ཁ་ཚན་གི་ཆེ། ཨོ། འཕྲུལ་ཆས་ཟེར་མི་འདྲ་ཅིག་ཕར་ཞོག་རེད། མི་གི་ད་མཇུག་འཇག་མ་འཇག་མ་ར་ད་མདོར་བསྡུས་ན་ཆ་ཁོ་ཡག་པོ་མེད་པའི་སྐབས་དེ་ནས་དེ་ནས་ས་འདི་ཙམ་གི་དེ་ནས་ཞིང་འབྲིང་བཟོ་ཡོད་ཀྱི་དེ་དེ་ནས་ངོ་མ་མེས་པོ་གོང་མ་རྣམ་པ་ཐམས་ཅད་གི་ད་སྙིང་སྟོབས་རེད་ཟེར། ད་འདི་ལ་མི་གི་སྙིང་སྟོབས་བཟོ་ལ་རེད་ཟེར་རེད། ཕར་ལག་ཆ་དེ་ཚོ་ཡག་པོ་མེད་པའི་སྐབས་ནས་དེ་ནས་རྡོ་རྩེ་དང་འདི་འདྲ་འདྲ་རྒྱག་འོ་ལ་རེད། རྡོ་གི་རྩིག་པ་དེ་ཁྱེད་རྣམ་པ་ཐམས་ཅད་གི་རྩེ་ཟེར་ཤོག་ར། ངོ་མ་ཡ་མཚན་པ་རེད་ཨ། དེ་ཚོ་ང་ཚོ་ངེས་པར་ཅན་ཅིག་གི་ཤེས་དགོས་རོགས་རེད། དེ་མ་གཏོགས་པ་གི་དེ་ནས་ད་མདོར་ན་ངོ་ཤེས་མི་འདུག་བ། ད་དེ་ནས་ཅིག་དུས་རྡོ་ཤ་དེ་ཚོ་གི་ཆེ་རྩ་ཁ་ཆེ་ཆུང་འདྲ་བའི་སྒོ་ན་ཁྱེར་སྲིད་ད། ཕ་ཚ་རིང་ཚད་འདྲ་བའི་སྒོ་ན་ཁྱེར་སྲིད་ད། དེ་ནས་དེ་རིང་འཕྲུལ་ཆས་ནང་ན་སྣེ་བཅད་འོ་ལ་མ་རེད་འདུག་ད། མི་གི་ལག་པ་གི་ཡར་རྫོགས་ཀྱང་ཡིན་སོ། ཨོ་ཁྱེད་རྣམ་པ་ཐམས་ཅད་གི་ལྷ་འདྲེ་གི་བཞེངས་སོར་རྫོགས་བྱས་འདུག་ད། གང་ཡིན་ལྟར་ཀྱང་ད་འདི་འདྲ་གི་ལས་ཀ་ཅིག་ལས་འདུག་ཨོ་རེད། ད་ཁོང་རྣམ་པ་གི་དེ་ནས་ལས་ཀ་ལས་ལུགས་ཨ། ད་ཁྱེད་བསམ་མནོ་གི་ངར་ཤུགས་ཁྱེད་རྡོག་དཀའ་ལས་འདྲ་ཅིག་ང་ཚོ་འདྲ་ཅིག་བྱ་འོང་རེད། ཏག་ཏག་འཛམ་བུ་གླིང་གི་མི་གི་ཆུར་བས་དེ་ད་དེ་ལ་སློབ་སྦྱོང་ཟིན་ནི་རེད། སྔོན་ཐོན་པ་ཐམས་ཅད་ལ་སློབ་སྦྱོང་ཟིན་འདུག་ནི། དེ་ནས་རང་གི་ཚེ་ལས་ཀ་དེ་འདྲ་ལས་འོང་རྒྱུ་དེ་ད་དངོས་གནས་དྲང་གནས་ཀྱི་གཟི་བརྗིད་རེད་ཨ། ད་སྙིང་དུ་ཕ་སྐོར་ཚུར་སྐོར་རྒྱུ་སྐོར་མང་པོ་ཅིག་བྱས་ཤོག་ར། དེ་ཚོ་ང་ཚོ་གི་ཧ་མ་གོ་ཚར་རེད། དེ་ནས་ཡ་བོ་རའི་རྫོ་རྒྱུ་དེ་ཟ་རུ་རེད། བོ་རའི་རྫོ་རྒྱུ་དེ་འཇའ་ཧོ་རེད། ལ་ཅི་ལོ་ཆེ་བའི་སྒོ་ཤེས་མ་ཆོ་ཆེ་བའི་སྒོ་ཤེས་མ་ལའང་ག་ན་ལས་སྒོ་ཤེས་མ་རེད་ཟེར་མི་འདྲ་མཛད་བསྡད་ན་མི་ད་ལས་ཤེས། དེ་ནས་དུ་རུ་བའི་ཡོང་ར་ད་ལོ་བརྒྱ་གི་ཡར་སྔོན་རྫོང་རེད། དེ་ནས་དེ་རིང་ཁ་ཚན་གི་འཕྲ་འཕྲོ་ཆོ་དེ་ཚོ་ཕར་ཞོག་རེད། ད་ལྕགས་རྟ་ཡག་པོ་མ་ཅན་ཆ་རྒྱུ་འུ་ན་བླ་མ་དཀོན་མཆོག་རེད། ད་ངས་བལྟས་ན་དུས་རེ་རེ་རེ་གཉིས་རེ་ཟེར་མ་གཏོགས་པ་གི་དེ་ནས་ཡོད་རྒྱུ་མ་རེད། ད་སྐབས་དེ་དུས་འདྲ་དེ་ནས་ཁོང་རྣམ་པ་ཐམས་ཅད་གི་ད་དེ་འདྲའི་གི་ལས་ཀ་ལས་ཡོང་རེད། དེ་ད་ངོ་མ་བསམ་གྱིས་མི་ཁྱབ་པ་བསམ་ཡུལ་འདས་པ་ཚོ་ཅིག་དེ་རེད་འདུག་ཨ། ད་ཆུ་རགས་ཨ་ར་རེད། ད་ལས་བཤད་ཆོག་གི་ཆུ་རགས་འོ་རེད་ལས་ཆུ་འཐེན་ཁོག་གི་གཙོ་བོ། དེར་ད་དེ་རིང་ཁ་ཚན་འདྲ་བའི་སྒོ་ཟེར་རྒྱུ་ཆ་ཚང་མ་སྐམ་ཤག་ཧོ་ཡ། ད་འདི་ན་དེ་བས་ཡོང་རེད་ན་ལྕགས་ཁ་ཤས་དེ་ལས། ལྕགས་མི་འདི་དེ་ནི་ལྕགས་རྟ་གི་ལག་ལ་རུ་དགོས་ཡོང་རེད། དེ་ནི་ཆུ་དེ་མ་གཏོང་འགྲོ་རེད་རྫོགས་དེ་ལས། མདོར་བསྡུས་བྱས་ན་རྟ་དང་ཁྱི་དང་དྲེལ་མ་གཏོགས་མེད་པའི་སྐབས་ནས་དེ་ནི་ལས་ཀ་དེ་འདྲ་ལས་འགྲོ་རྒྱུ་དེ་ཁྱེད་རྣམ་པ་ཐམས་ཅད་ཀྱི་བལྟས་ན་ཡ་མཚན་པ་ཨ་རེད་ཨ། ང་ཚོ་གི་ཁྱེད་ཕ་ཨ་མྱེས་ཀྱི་ལོ་རྒྱུས་དེ་ཚོ་ཤེས་འོང་ན་སྙིང་སྡུག་ལ་ལ་སྐྱེས་འོང་ལ་རེད་ཧོ། དེ་མ་ཚོ་ཡ་དེ་ནི་ང་ཚོ་བོད་བཙན་པོའི་སྐབས་ནས་བའི་སྒོ་ན་དུ་སྲོང་བཙན་སྒམ་པོ་གི་ལོ་རྒྱུས་ཕར་ཞུ་བར་ཟེར་ནས་ཁྱེད་ཁོ་སེམས་ཉིད་ས་ཡི་དཀྱིལ་འཁོར་དབེན་དུ་བསྡུས་བཟོ་ནས་རྩ་བཤད་རྒྱུ་ལ་རེད། དེ་ཁྱེད་ཡ་མཚན་དགོས་པ་རེད་ལ་ཨེ་ཤེས། སྤུན་ཟླ་ཐམས་ཅད་ད་ངོ་མ་བསམ་མནོ་ཡག་པོ་ཐོངས། འདུན་པ་ཡག་པོ་བཅའ་ཤོག་ང་ཚོ་མཉམ་དུ་ལ་དེ་ནས་ཤུགས་རྒྱབ་འདོད་ནི་རེད། ད་ང་ཚོ་བོད་གངས་རི་གི་ལྗོངས་དེ་དེ་ནས་འཕེལ་རྒྱས་གཏོང་དགོས་ལ་རེད་ཨ། དེ་ནས་དཔལ་འབྱོར་ཡིན་ན་འདྲ། ད་རིག་གནས་ཡིན་ན་འདྲ། དེ་ནས་གང་ཅིའི་ཐད་ཀ་ནས་ད་ང་ཚོ་གི་སྣེ་ཁྲིད་བྱེད་འདོད་ནི། ང་ཚོ་ན་གཞོན་ཐམས་ཅད་ཀྱི་ཤུགས་རྒྱབ་འདོད་ནི། དེ་ནས་བསམ་མནོ་ཡག་པོ་གཏོང་འདོད་ནི། ངོ་མ་འཕེལ་རྒྱས་གཏོང་དགོས་ས་རེད་བསམ་ནས་དེ་ནས་རང་འདྲ་ཡིན་ན་ས་ཆ་ཨ་སོ་འདྲ་ལ་བཙབ་ཚར། དེ་ནས་སེམས་ལ་སེམས་ཤུགས་གསར་པོ་བཙག་པ་ད་རེད། ཁོང་རྣམ་པ་ཐམས་ཅད་ཀྱི་ཆེད་སྣེ་བཙལ་འཕྲང་འཕྲ་ཆ་མེད་ལ་ཀ་མཐའ་ན་འབྱོར་འཇག་མ་ཐམས་ཅད་འདྲ་བའི་སྒོ་ན་ཆ་ཧྲ་ཏག་ཏག་ཡག་པོ་བཙལ་ཨེ་ཡོང་ན་མི་ཡོང་ན་བསམ་བསམ་གི་སྐབས་དེ་ནས་ལས་ཀ་ཨར་སི་ལེན་འགྲོ་རེད། དེ་དེ་རིང་ཁ་ཚན་ལ་ང་ཚོ་ལ་དུ་འཕྲུལ་ཆས་འདྲ་དེ་མི་འདྲ་དུ་དེ་ཚང་དེ་མི་གི་ཆ་ལས་ཀ་སྤྲང་མོ་ཆ་ལས་དགོས་ལ་མ་རེད། དེ་དུ་ད་འཕྲང་འཕྲ་ཆ་ཅ་ཉལ་སྟེང་ཆོག་ལ་རེད། དེ་མི་ལ་སྐྲག་འདུག་རྒྱུ་ཆ་མི་ད་རེད་བཤད། ཧོ་ཡ། དུ་རེ་བའི་ཡོང་རེ་ཁྱེད་རྣམ་པ་ཐམས་ཅད་ཀྱི་གཟུགས་སྐོར་གྱི་ལྟད་མོ་ལ་ཕབ་ཤོག་ཨ། ད་དེ་ནས་ཕམ་རྒྱར་ལྕགས་དེ་སོགས་ལ་སྤྱི་དང་གི་རྒྱུ་གི་དེ་ནས་ཤེལ་དང་རྒྱུ་བ་དང་རྒྱུ་གི་བསམ་ཐོག་འདྲ་བྱེད་པའི་སྒོ་ནས་ད་དཔེ་མི་སྲིད་པ་གི་དེ་ནས་ཧ་ལས་པ་རེད་ཤག་དེ་རིང་ཁ་སང་གི་རྒྱུ་རྫུན་མ་དེ་སོགས་ལ་འདྲ་མི་འདུག་ སྐབས་དེ་དུས་ཆེ་དབྱིན་ཇི་འདྲ་རྫོང་བར་ད་ངོ་མ་ཆེ་སྔོན་ཐོན་གི་རྒྱལ་ཁབ་ཡིན་པ་མ་ཚད་པ་གི་ད་ཆེ་རྒྱ་ཅ་ལག་ཙེ་ཁོང་ན་འདི་དབྱིན་ཇི་གི་རྒྱུ་རེད། འདི་དབྱིན་ཇི་གི་རྒྱུ་རེད་ཟེར་མི་ཟེར་བཟོ་འདྲ་ཆགས་རེད་ལེ། ད་དུ་རུས་པའི་ཡོང་རེད། ད་ཁྱེད་རྣམ་པ་ཐམས་ཅད་ཀྱི་ཅི་ཟེར་ཤོར་རེད། ད་ངོ་མ་འདུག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 ་ཨ། ང་ཚོ་དུ་ཚོ་ལ་བསམ་མནོ་གཏོང་སློབ་སྦྱོང་བྱེད་འདུན་པ་རྒྱབ། ང་ཚོ་གི་མེས་པོ་ཐམས་ཅད་ཀྱིས་ག་འདྲ་བཟོས་འདུག་ད་དེ་རིང་ཁ་སང་ང་ཚོ་གི་ཆུ་བཟོ་དགོས་ས་ད། དུ་ཚོ་ངེས་པར་ཅན་ཅིག་གི་ཧ་གོ་དགོས་ས་རེད། ད་དུ་ཚོ་ཧ་མ་གོ་ཚར་ན། དེ་ནས་ད་དཔེ་དཀའ་ལས་ཁག་པོ་ཆགས་འགྲོ་ས་རེད་ཨ། ད་ཟ་རྒྱུ་དང་གཉིད་རྒྱུ་དང་དེ་མ་གཏོགས་མ་ཤི་ཚར་ཉིན་མོ་དེ་ལ། ད་ནི་དེ་ཟླ་སི་དུ་འཇིག་རྟེན་སྐྲག་སྣང་ཁང་ལ་འོང་འགྲོ་རྒྱུ་གནས་ཚད་འུ་དུ་མི་ད་ལས་འདུག་ཧོ་ཡ་དུད་འགྲོ་ཡིན། ད་དེ་རིང་ས་ཆ་འདི་གི་དེ་ནས་ལུང་པ་ཕུ་མདའ་དང་དུ་སོ་ལ་ཁྱེད་རྣམ་པ་ཐམས་ཅད་ཀྱི་ལྟད་མོ་ཅི་ཟེར་ཤོག་ཨ། ལྷ་ས་དོག་སྡེ་ཕུ་ཟེར་ལ་རེད། འདི་ས་ཆ་འདི་གི་མིང་ཟེར་དགོས་ན། ལྷ་ས་དོག་སྡེ་ཕུ་ཟེར། ད་ཆུ་ལོག་ཐོག་མ་དེ་ད་དེ་ཡོང་བསྡད་གི་རེད་ཨ།